བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཡར་ཆིབས་བསྒྱུར་གནང་རོགས་གནང་། ད་དེ་རིང་དེ་ནིའུ་ཡོག་ནིའུ་ཇར་སི་གི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ལ་ཡ་སྐབས་14པའི་ས་གནས་གཞོན་ནུ་གི་འོས་བསྡུའི་ཐོག་ལ་ཡ་འདུག་སེ་ཕེབས་པའི་སྐུ་མགྲོན་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱན་ཟུར་པ། ད་ག་ནང་བཞིན་བཀའ་བློན་ཟུར་པ་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས། དེ་ནས་ད་དེ་རིང་དེ་སྐུ་ངོ་རྣམ་རྒྱལ་ཤཱསྟྲི་ལགས་ཡང་ཐེངས་གཉིས་པ་འདུག་སེ་ང་ཚོ་གདན་འདྲེན་ཞུས་བྱས་ཡར་ཕེབས་པ་ཁེལ་བ་རེད། སྐུ་ངོ་རྣམ་རྒྱལ་ཤཱསྟྲི་ལགས་རེད། ཡང་དེ་ནས་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་མི་མང་ཚང་མ་ལོག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་དེ་ངས་སྐད་ཆ་བཤད་ཡ་དེ། ག་རེ་ཟེར་དགོས་རེད། ད་ཅིག་བྱུང་ཚར་བའི་དེ་ལ་ཡ་ཡང་བསྐྱར་ཞུས་མ་དགོས་པ་བྱས། མ་འོངས་པ་ད་ང་ཚོ་ཅིག་ཡག་པོ་ཞིག་འགྲོ་ཐུབ་ཡ་གི་འབད་བརྩོན་དང་རེ་བ་ད་ག་རང་ཡིན། རྩ་བའི་འདས་པའི་ལོ་གཅིག་གཉིས་ནང་ལ་ཡ་འགྲིག་དང་མ་འགྲིག་ཡོང་ཆོག་གི་རེད། ཡོང་སྲིད་ཀྱི་རེད། ད་ཡིན་ནའི་གལ་ཆེ་ཤོས་དེ་ང་རང་ཚོ་ཚང་མ་ལོ་སྤྱི་པའི་ཆེད་དུ་ལས་ཀ་བྱེད་མཁན་ཅིག་ཡིན་པ་སོང་ཙང་། མ་འོངས་པ་ཨ་ནི་ང་ཚོ་ག་འདྲས་གནས་ཚུལ་གང་ཡོད་གང་བྱུང་བ་དེ་ལ་ཡ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་གནས་ཚུལ་དེ་ཡོང་མ་དགོས་པའི་ཐོག་ནས་ཨ་ནི་མདུན་ལ་ཡ་འགྲོ་ཐུབ་ན་ཨ་ནི་ཏན་ཏན་གཅིག་སྒྲིལ་ལ་ཡ་ཕན། འཐབ་རྩོད་ལ་ཡ་ཕན། སྤྱི་ཚོགས་ལ་ཡ་ཕན་གྱི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་བསྡད་ཀྱི་འདུག་དེ་རིང་དེ་ང་ཚོ་ས་གནས་དང་དབུས་བར་ལ་ཡ་ད་ཟླ་བ་གཅིག་དང་ཕྱེད་ཀ་གི་ཐོག་ནས་ང་ཚོ་ཚོགས་འདུ་རིམ་པས་མང་པོ་ཅིག་ཚུགས་ཡོད་རེད། གྲོས་མོལ་གྱི་ཐོག་ནས་ཕར་ཚུར་གུས་བརྩི་ཡོད་པའི་གི་ཐོག་ནས་བཀའ་མོལ་མང་པོ་ཅིག་བྱུང་ཡོད་རེད། འདི་གི་གྲུབ་འབྲས་དེ་དེ་རིང་ཐོན་པ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད། ས་གནས་ནིའུ་ཡོག་ས་གནས་གཞོན་ནུ་གལ་ཆེན་པོ་ཞེ་དྲག་རེད། ནམ་རྒྱུན་དུ་ཞུས་བསྡད་ཀྱི་ཡོད། ནིའུ་ཡོག་ས་གནས་རྒྱལ་ས་དེ་ཧང་སང་ངེས་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་རེད། ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལ་ཡ་དངོས་གནས་རང་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་ཡ་ང་ཚོ་ཁྱད་པར་བཟོ་ཡས་ཀྱི་དམིགས་ཡུལ་དང་རེ་བ་དེ་ཡོད་ན་ནིའུ་ཡོག་འདི་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་པའི་སོང་ཙང་ང་ཚོ་དེ་རིང་དེ་དུས་ཚོད་མང་པོ་ཅིག་བཏང་བ་རེད། དབུས་ཚོགས་གཙོ་དང་དྲུང་ཆེ་དེ་ལ་ཡ་སླེབས་བྱས་ད་ཟླ་བ་གཉིས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་གི་རེ་བ་དེ་ས་གནས་མཉམ་དུ་ལ་ཡ་བསྡད་བྱས་གནས་ཚུལ་དེ་ཚོ་གསལ་པོ་བཟོས་བྱས་ང་ཚོ་འགྲོ་ཐུབ་ན་ཨ་ནི་དེ་ང་རང་ཚོ་མི་མང་ཚང་མ་ལོག་གི་རྒྱལ་ཁ་ཅིག་ཆགས་ཐུབ་ཀྱི་རེད་ཟེར་བསམ་བྱས་ང་ཚོ་འདུག་དུས་ཚོད་བཏང་བ་ཡིན་ཟེར་ཞུ་ཡ་ཡིན། ད་ང་ཚོ་གལ་ཆེ་ཤོས་དེ་དེ་རིང་དེ་ལ་ཡ་འཛོམས་མི་དགོས་ཡ་རྒྱུ་མཚན་དེ་ད་སྐབས་14པའི་གི་རྒྱུན་ལས་ཀྱི་འོས་བླུག་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཞུ་དུས་ཙམ་པ་ལ་དེ་རིང་ངས་རྣམ་པ་ཚོ་ལ་ཡ་འབོད་སྐུལ་རེ་བ་ཡིད་ཆེས་ག་རེ་ཡིན་ཟེར་བྱས་ཞུས་ན། འདས་པའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ང་རང་ཚོ་དེ་རིང་མི་མང་གི་འགན་ལྷག་བསམ་རྣམ་དག་བྱས་བྱས་དྲང་པོ་དྲང་རྐྱང་བྱས་བྱས་འཁྱེར་དགོས་འདུག་ཟེར་བྱས་བསམ་བསྡད་ཀྱི་འདུག་མ་འོངས་པ་ནིའུ་ཡོག་ལ་ཡ་དཀའ་ངལ་མ་ཡོང་ཡའི་ཆེད་དུ་ད་ང་ཚོ་ག་རེ་དེ་རིང་མི་ག་འདྲ་ཞིག་སླེབས་ཀྱི་འདུག་ཟེར་བྱས་རྣམ་པ་ཚོ་ཕལ་ཆེར་རྣམ་པ་ཚོ་ཤེས་ཀྱི་རེད་བསམ་གྱི་འདུག་དེ་ཞུ་དུས་ཙམ་པ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་སྒྲིག་གཞི་གཞིར་བཟུང་ཤར་བསྐྱོད་བྱེད་ཐུབ་མཁན་ཅིག་སླེབས་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་ག་ནང་བཞིན། ད་ག་ནང་བཞིན། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་ལས་ཀ་བྱེད་མཁན་སླེབས་ཐུབ་ན་འདི་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་པའི་སོང་ཙང་འདི་རྣམ་པ་ཚོ་གི་ཐུགས་ལ་ཡ་བཞག་རོགས་གནང་ཟེར་ཞུ་ཡ་ཡིན། སོ་སོ་བསམ་བློ་བཏང་ན་འདྲ་བོ་ཅིག་ག་འདྲ་ཡིན་ཟེར་ཞུས་ན། སྔོན་མ་གྷན་དྷི་ཇི་གི་སྒྲུང་སྙིང་རྗེ་མོ་ཞིག་ཞུ་ཅིག་འདུག་གྷན་དྷི་ཇི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། དྷོ་ཏི་ཅིག་གོན་ཅབ་པལ་གཉིས་གོན་བྱས་ཡར་མར་འགྲོ་བསྡད་ཀྱི་ཡོད་རེད། རྒྱུག་པ་ཅིག་འཁྱེར་བྱས། ཉི་མ་གཅིག་ཁོ་རང་རི་ལི་ཅིག་ནང་ལ་ཡ་ ཞོན་ཁ་འགྲོ་བའི་སྐབས་ལ་ད་རེ་ལི་དེ་འདུག་ཁོ་རང་ཏིས་ཕྱི་དྲགས་འདུག་ཨ། ཕྱི་དྲགས་དུས་ཙམ་པ་ད་ཡར་རེ་ལི་སྒང་ལ་འཛེག་དུས་ཙམ་པ་ཅ་པ་ལི་གཅིག་དེ་མར་ཟག་འདུག་ཨ། ཕྱི་ལོགས་ལ་ཡ་ཁོ་རང་རེ་ལི་ནང་ལ་འཛུལ་དུས་ཙམ་པ་ཅ་པ་ལི་གཅིག་མ་གཏོགས་ཡོད་མ་རེད། མགྱོགས་པོ་མགྱོགས་པོ་ཅ་པ་ལི་མར་ཕུད་བྱས་གཉིས་པ་དེ་ཁོ་རང་གིས་མར་གཡུགས་ཤག་ཁོ་རང་གྲོགས་པོ་ད་ཁྱེད་རང་ཅ་པ་ལི་ག་རེ་བྱས་ནས་གཡུགས་ཡིན་པས་ཞུ་དུས་ཙམ་པ་ལ་ཡ། རག་མཁན་གཅིག་ལ་ཅ་པ་ལི་གཉིས་རག་གི་རེད་རེད་བ། ང་ཅ་པ་ལི་གཅིག་ཁུར་ནས་ག་རེ་བྱེད་དགོས་རེད་ཟེར་ཏེ་ཁོ་རང་གི་བསམ་བློ་བཏང་ན་དེ་འདྲ་ཅིག་རེད་ཤག་དེ་བྱས་ཏེ་ང་ཚོ་སྤྱི་པའི་གི་ལས་ཀ་བྱེད་པའི་སྐབས་ལ་ཡ། དངོས་གནས་རང་སོ་སོ་གི་གྱོང་འཁྱེར་དགོས་འདུག་ན་ཡང་གྱོང་ཅིག་འཁྱེར་བྱས་འཐབ་རྩོད་ལ་ཡ་ཅིག་འགྲིག་གི་འདུག་ན་འདི་ཅིག་བསམ་བློ་བཏང་ན་དེ་འདྲ་ཅིག་འཁྱེར་དགོས་རེད་བསམ་བསྡད་ཀྱི་ཡོད། དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཟེར་ཅིག་ཞུ་ཡ་ཡིན། མཐའ་དོན་དེ་ལ་ཡ་ད་རིང་ད་དངོས་གནས་ང་རང་ཚོ་དེ་སྒྲིག་ཡས་ཀྱི་གནས་སྟངས་འདི་ད་སྐུ་ངོ་རྣམ་རྒྱལ་ཤཱསྟྲི་ལ་ཡ་འདུག་ཁོ་རང་གིས་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། ད་ག་ནང་བཞིན་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། མཐའ་དོན་དེ་ལ་ཡ་ཨ་ནི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་རེད། ས་གནས་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་ས་གནས་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ཁོ་རང་ཚོ་རྒྱུན་ལས་རེད། ཁོ་རང་ཚོ་གི་ཚོགས་མི་ཚོ་གིས་དངོས་གནས་རང་ཨ་ནི་ད་རིང་དེ་ང་ཚོ་ལ་ཡ་སྒྲིག་ཡས་ཀྱི་ཆེད་དུ་ཧང་སང་ངེས་ཀྱི་ཐུགས་ཁུར་བཞེས་བྱས་འགན་ཅིག་འཁྱེར་བྱས་ཨ་ནི་ད་རིང་གི་གནས་སྟངས་འདུག་སེ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ས་གནས་གཞོན་ནུ་གི་རྒྱུན་ལས་དང་ས་གནས་གཞོན་ནུ་གི་ཚོགས་གཙོ་ལ་ཡིན་པ་ནས་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལོ་ད་བར་དུ་ལ་ཡ་ས་གནས་གཞོན་ནུ་ལ་ཡ་རྒྱབ་སྐྱོར་གནང་ཡོད་རེད། དབུས་ཀྱི་གཞོན་ནུ་ལ་ཡ་ཡིན་པ་ནས་རྒྱབ་སྐྱོར་གནང་ཡོད་རེད། འདི་ཐོག་ལ་ཡ་མ་འོངས་པ་ཡིན་པ་ནས་རང་ཅག་གནས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ད་ལས་ཀ་བྱེད་ཚར་བ་ལས་ལས་ཀ་བྱེད་རྒྱུ་ད་དུང་མང་པོ་ཞེ་པོ་ཞིག་ཡོད་བསྡད་པ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ་རྒྱབ་སྐྱོར་གནང་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྤྱི་ཁྱབ་ཚོགས་གཙོ་ལགས།